Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་ཚང་མར་སྐུ་ཁམས་བཟང་། གཟའ་ལྷག་པ་དགོང་དྲོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཚན་པ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་གི་ང་ཚོའི་ལས་རིམ་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་ཕོ་བྲང་དུ་དད་ལྡན་པར་མཇལ་ཁ་དང་། རྒྱ་གར་གྱི་སློབ་གྲྭ་ཆེ་བའི་སློབ་ཕྲུག་ཚོར་བཀའ་སློབ་གནང་ཡོད་པ་དང་། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དཀྱིལ་ཤར་རྒྱལ་ཁབ་ཨི་ཟི་རལ་དུ་ཕྱོགས་བསྐྱོད་ཐེངས་དང་པོ་ལེགས་གྲུབ་བྱུང་བའི་སྐོར། བོད་ཕྱི་ནང་གཉིས་སུ་རྒྱལ་བ་ཀརྨ་པ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་ཕོ་བྲང་དུ་དད་ལྡན་པར་མཇལ་ཁ་དང་། རྒྱ་གར་གྱི་སློབ་གྲྭ་ཆེ་བའི་སློབ་ཕྲུག་ཚོར་བཀའ་སློབ་གནང་འདུག། ༸གོང་ས་མཆོག་གིས་འཆར་ཅན་ཉིན་གཅིག་གི་མཛད་རིམ་ནང་མཇལ་ཁ་དང་བཀའ་སློབ་གནང་རྒྱུ་ནི་མཛད་རིམ་གྱི་ཆ་ཤས་ཤིག་ཡིན་པས། གཟའ་མིག་དམར་ཉིན་ཕོ་བྲང་དུ་བཅར་བའི་ནང་མི་ཞིག་ལ་མཇལ་ཁ་དང་ལྷན་དུ་སྐུ་པར་བསྒྲོན་པའི་རྗེས་སུ། ཐུགས་བརྩེ་ཆེན་པོས་སྐུ་སྒེར་གྱི་འཕྲོད་བཞེས་ཡག་པོ་ཡོད་ཅེས་གསུངས་འདུག། དེ་ནས་ཕོ་བྲང་དུ་སྔོན་ནས་གྲ་སྒྲིག་བྱས་ཏེ་སྒུག་བསྡད་པའི་རྒྱ་གར་གྱི་སློབ་ཕྲུག་དང་དགེ་རྒན་རྣམ་པས་༸གོང་ས་མཆོག་ཕེབས་པའི་སྐབས་སུ་གཟུངས་སྔགས་འདོན་བཞིན་ཡོད་པ་དང་། ༸གོང་ས་མཆོག་གིས་ཁོང་རྣམ་པར་འཚམས་འདྲི་གནང་འདུག། ༸གོང་ས་མཆོག་གི་བཀའ་སློབ་ནང་རྒྱ་གར་གཙོས་པའི་རྒྱལ་ཁབ་མང་པོར་ནང་སེམས་ཀྱི་རིན་ཐང་མ་ཡིན་པར་གཙོ་བོ་ཕྱི་དངོས་པོ་དང་འབྲེལ་བའི་ཤེས་ཡོན་གཙོ་བོ་སྤྲོད་ཀྱི་ཡོད་པར་བརྟེན། མི་རབས་ནས་མི་རབས་བར་ཕྱི་དངོས་པོ་ལ་བརྟེན་པའི་མི་ཚེ་སྐྱེལ་བ་དང་། དེ་འདྲའི་རིག་གཞུང་ཞིག་ཆགས་ཡོད་ཅེས་གསུངས་འདུག། I now totally sort of committed revival of these ancient Indian knowledge about mind. བཀའ་སློབ་ནང་རྒྱ་གར་ནང་ལོ་ངོ་སྟོང་ཕྲག་སྔོན་ནས་ཞི་གནས་དང་བསམ་གཏན་སོགས་ནང་སེམས་དང་འབྲེལ་བའི་ཤེས་བྱ་ཕྱུག་པོ་ཡོད་པ་དྲན་གསོ་མཛད་འདུག་ལ། ༸གོང་ས་མཆོག་གིས། Young student here, please now think equally modern education subject and then ancient Indian sort of education about mind, about emotion. Please pay more attention. ཞུ་དོན་གཙོ་བོ་ནི་དེང་དུས་རྒྱ་གར་བས་སེམས་ཁམས་རིག་པ་དང་འབྲེལ་བའི་གནའ་བོའི་ཤེས་བྱ་བསྐྱར་གསོ་བྱེད་དགོས། རྒྱ་གར་རྒྱལ་ཁབ་ཁོ་ནས་དེང་དུས་ཤེས་ཡོན་ཏེ་དཔལ་འབྱོར་དང་ཚན་རིག་འཕྲུལ་རིག་སྐོར་གྱི་ཤེས་བྱ་དང་། དེ་ལ་བརྟེན་ནས་ཕྱི་ལུས་ཚོར་གྱི་བདེ་བ་དང་ནང་སེམས་ཀྱི་བདེ་བ་གཉིས་ཀ་གཅེས་སྐྱོང་བྱེད་ཐུབ་ཅེས་གསུངས་འདུག། རྒྱ་གར་གྱི་སློབ་གྲྭ་ཆེ་བའི་སློབ་ཕྲུག་དང་དགེ་རྒན་རྣམ་པ། མངའ་སྡེ་བི་ཧར་གྱི་རྡོ་རྗེ་གདན་དང་ཝཱ་ར་ཎ་སི་སར་ནཱཐ་བཅས་ནས་རྡ་རམ་ས་ལར་འབྱོར་བ་རེད་འདུག། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དཀྱིལ་ཤར་རྒྱལ་ཁབ་ཨི་ཟི་རལ་དུ་ཕྱོགས་བསྐྱོད་ཐེངས་དང་པོ་དེ་ལེགས་གྲུབ་བྱུང་འདུག། སྲིད་སྐྱོང་མཆོག་གིས་ཨི་ཟི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ལན་འདེབས་གནང་བའི་སྐབས། ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་རྩོད་རྙོག་ཐད་ལངས་ཕྱོགས་དབུ་མ་ཟིན་པ་དང་། བོད་མི་ཚོས་འཚེ་བ་མེད་པའི་ཐབས་ལམ་བསྟེན་གྱི་ཡོད་པ་མ་ཟད། འཚེ་བ་མེད་པའི་ཐབས་ལམ་དེ་རྩེ་གྲ་དེ་ཆགས་ཀྱི་ཡོད་རེད་ཅེས་གསུངས་འདུག། སྲིད་སྐྱོང་མཆོག་ཨི་ཟི་རལ་དུ་བདུན་ཕྲག་སྔོན་མར་ཉིན་ལྔ་རིང་བཞུགས་པའི་ཕྱོགས་བསྐྱོད་དེ། ཨི་ཟི་རལ་བོད་མིའི་གྲོགས་པོ་ཚོགས་པས་གོ་སྒྲིག་བྱས་པ་ཞིག་དང་། གསར་ལམ་དུ་གནས་ཚུལ་ཐོན་གསལ་ལ་གཞིགས་ན། ད་ཐེངས་ཨི་ཟི་རལ་གྱི་གཞུང་འབྲེལ་དཔོན་རིགས་དང་ཐུག་མེད་ཀྱང་། རྒྱབ་སྐྱོར་བ་གཙོ་བྱས་པའི་ཞི་བའི་སྤྱི་ཚོགས་ཀྱི་ཚོགས་སྡེ་ཁག་དང་ཐུག་འཕྲད་གནང་ཡོད་པ་མ་ཟད། གསར་འགྱུར་བརྒྱུད་ལམ་ཨ་མི་རི་ཀར་འཛིན་སྐྱོང་གིས་གཞུང་འབྲེལ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པ་ནི། རྒྱ་ནག་གཅིག་གི་སྲིད་བྱུས་དང་འགལ་གྱི་མེད་པར་འབྲེལ་བ་ཡོད་པར་བརྟེན། ཨི་ཟི་རལ་གཞུང་གིས་ཨ་མི་རི་ཀ་ལྟར་དབུ་མའི་ཐབས་ལམ་ལ་རྒྱབ་སྐྱོར་བྱེད་རྒྱུའི་རེ་བ་བཏོན་འདུག། སྲིད་སྐྱོང་མཆོག་གནའ་བོའི་གྲོང་ཁྱེར་ཇེ་རུ་ས་ལམ་གྱི་Western Wall ཞེས་པའི་གནས་སར་ཕེབས་འདུག། རྒྱ་ནག་ཅང་སུའུ་ཞིང་ཆེན་གྱི་ཀྲེང་ཅང་ས་གནས་ཀྱི་དམག་ཞབས་ཟུར་པ་ཚོས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་སྤེལ་བར་ཉེན་རྟོག་པས་ཉེས་རྡུང་བཏང་ཡོད་པ་དང་། ས་གནས་གཞན་ཁག་གི་དམག་ཞབས་ཟུར་པ་ཚོས་ཉེས་རྡུང་ཕོག་པའི་དམག་ཞབས་ཟུར་པ་ཚོར་རྒྱབ་སྐྱོར་གྱིས་གཞུང་གི་དྲག་སྤྱོད་ལ་ངོ་རྒོལ་བྱས་པའི་གནས་ཚུལ་ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་དམར་ཤོག་དམག་མི་ཟུར་པའམ་བཅིངས་འགྲོལ་དམག་ཞབས་ཟུར་པ་ཚོས་ལས་ཡོལ་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་གཞུང་ལ་དགོས་འདུན་འདོན་སྐབས་རྡུང་རྡེག་བཏང་བའི་དོན་རྐྱེན་གྱི་འོག་རྒྱ་ནག་གི་ས་ཁུལ་སོ་སོའི་དམག་ཞབས་ཟུར་པ་ཚོས་གཞུང་ལ་ངོ་རྒོལ་བྱས་ཀྱང་། ས་གནས་མང་ཚོགས་ཀྱིས་ངོ་རྒོལ་ལས་འགུལ་བ་ཚོ་ལ་ཆུ་དང་ཟ་མ་མཁོ་སྤྲོད་བྱས་པའི་གནས་ཚུལ་བྱུང་ཡོད་ན་ཡང་། རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་གནས་ཚུལ་འདི་རྣམས་བཀག་སྡོམ་བྱས་ཡོད། ཡང་དམག་ཞབས་ཟུར་པ་ཚོ་ཁ་འཐོར་བཏང་བ་དང་མི་མང་དང་བླངས་པ་ཚོ་ལ་དོ་དམ་བྱེད་བཞིན་པ་བཅས་རང་དབང་གི་གསར་ཁང་ཁག་གིས་གནས་ཚུལ་སྤེལ་བཞིན་འདུག། ཕྱི་རྒྱལ་དུ་ཡོད་པའི་རྒྱ་ཡིག་གི་རང་དབང་གསར་ཁང་ཁག་གིས་གནས་ཚུལ་སྤེལ་བའི་ནང་དུ། ཚེས་19གི་ཉིན་ལ་རྒྱ་ནག་ཅང་སུའུ་ཞིང་ཆེན་གྱི་ཀྲིན་ཅང་གྲོང་ཁྱེར་སྲིད་གཞུང་གི་སྒོ་ཁར་ བཅིངས་འགྲོལ་དམག་ཞབས་ཟུར་བ་ཚོས་དམག་ཞབས་ཟུར་བའི་ཁེ་ཕན་གྱི་ཐོབ་ཐང་སྲུང་སྐྱོབ་ཆེད་དགོས་འདུན་འདོན་པའི་སྐབས། སྒྲིག་ཆས་གྱོན་མེད་པའི་གཞུང་འབྲེལ་མི་སྣས་གཅར་རྡུང་གིས་དམག་ཞབས་ཟུར་བ་ཁག་ཅིག་ལ་རྨས་སྐྱོན་ཕོག་ཡོད་ཅིང་། དམག་ཞབས་ཟུར་བ་ཚོ་ལ་རྡུང་རྡེག་གཏོང་མཁན་ནི་གཞུང་གིས་གླས་པའི་ནག་ཚོགས་པ་ཡིན་པ་བཤད་པས། ཚེས་20གི་ཉིན་ནས་ཅང་སུའུ་ཞིང་ཆེན་གྱི་དམག་ཞབས་ཟུར་བ་བརྒྱ་ཕྲག་མང་པོ་འཛོམས་ཏེ། ས་གནས་སྲིད་གཞུང་གི་བྱ་སྤྱོད་ལ་ངོ་རྒོལ་བྱས་པ་དང་། རིམ་བཞིན་སི་ཁྲོན་གཙོས་པའི་ས་ཁུལ་གཞན་པའི་དམག་ཞབས་ཟུར་བ་རྣམས་ཀྱང་ཅང་སུའུ་ཀྲིན་ཅང་གྲོང་ཁྱེར་དུ་འཛོམས་ཏེ། དམག་ཞབས་ཟུར་བའི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད། སྐབས་དེར་ཉེན་རྟོག་པས་བཀག་སྡོམ་བྱས་པ་དང་། དམག་ཞབས་ཟུར་བ་ས་གནས་གཞན་ནས་ཡོང་བཞིན་པ་རྣམས་འབབ་ཚིགས་ནས་བཀག་འགོག་བྱས་པ། རྡུང་རྡེག་གི་འོག་ནས་སྨན་ཁང་དུ་སྐྱེལ་བའི་དམག་ཞབས་ཟུར་བ་ཚོ་ལ་ལྟ་རུ་འགྲོ་བར་བཀག་འགོག་གིས། སྨན་ཁང་གི་སྒོ་ཆེན་མདུན་དུ་དམིགས་བསལ་ཉེན་རྟོག་པ་དང་དམག་མི་ཕོན་ཆེན་གྱིས་སྲུང་བ་བཅས་ཀྱི་གནས་ཚུལ་བྱུང་བ་བཅས། འབྲེལ་ཡོད་མི་སྒེར་བ་ཁ་ཤས་ཀྱིས་བརྙན་པར་མཁོ་འདོན་བྱས་པ་ལས་གནས་ཚུལ་ཛ་དྲག་ལྔ་ཡོད་ཀྱང་། ད་ལྟ་གནས་ཚུལ་དེ་འདྲ་གང་ཡང་བྱུང་མེད་པ་ལྟ་བུའི་རྣམ་པས་མཇུག་སྒྲིལ་བར་བཟོས་ཡོད་པ་རེད། ས་གནས་གཞན་ནས་ཀྲིན་ཅང་གི་དམག་ཞབས་ཟུར་བའི་ངོ་རྒོལ་ལ་མཉམ་ཞུགས་པ་ཚོ་ས་གནས་ཉེན་རྟོག་པ་ཚོས་མགྲོན་ཁང་སོགས་སུ་སྡོད་དུ་བཅུག་སྟེ་འགྲོ་སྐྱོད་བཀག་སྡོམ་བྱས་པ་མ་ཟད། ཡང་ངོ་རྒོལ་བྱེད་མཁན་ཚོ་ཕར་ཚུར་འགྲོ་འོང་བྱེད་དུ་མ་བཅུག་པ་བཅས་ཀྱིས་ས་གནས་མི་མང་གིས་དམག་ཞབས་ཟུར་བ་ཚོ་ལ་ཆུ་དང་ཟ་མ་སྐྱེལ་བ་སོགས་བྱུང་ཡོད་པ་རེད་དེ། རྒྱ་ནག་གཞུང་འབྲེལ་གྱིས་དམག་ཞབས་ཟུར་བའི་དགོས་འདུན་སྐོར་དང་ས་གནས་ཀྱི་གནས་ཚུལ་དངོས་རྣམས་བཀག་སྡོམ་བྱས་ཡོད། ཚེས་26ཉིན་ཏེ་ཁ་སང་ཅང་སུའུ་ཁྲང་ཀྲུའུ་ཐོབ་ཐང་ལས་འགུལ་ཚོགས་པའི་དྲ་ཚིགས་རྩོམ་སྒྲིག་པ་ཀྲང་ཅན་ཕིན་ཡིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་ན། ས་གནས་སྲིད་གཞུང་གིས་ནག་ཚོགས་ཀྱི་མི་གླས་ཏེ་དམག་ཞབས་ཟུར་བར་རྡུང་རྡེག་བཏང་བ་ཡིས། མ་གཞི་ནས་སྲིད་གཞུང་གིས་དམག་ཞབས་པར་སྤྲོད་པའི་ཐོབ་ཐང་ལག་ལེན་ལ་འདོད་པ་ཁེངས་གི་མེད་པ་གི་དམག་ཞབས་ཟུར་བ་ཚོར་ཚོར་བ་ཤུགས་ཆེ་རུ་བཏང་ཡོད་པ་རེད་ཅེས་བརྗོད་པ་དང་། ཡང་ཅང་སུའུ་ཀྲིན་ཅང་ཡི་ས་གནས་བུད་མེད་མ་ཡུས་ཧྥིང་ཡིས་དམག་ཞབས་ཟུར་བ་ཚོ་ལ་ཆུ་སྐྱེལ་བས། རང་གི་སྡོད་ཁྱིམ་གྱི་སྒོ་ཁ་ལ་ལྟ་སྲུང་བའི་གནས་སྐབས་བཀག་སྡོམ་བྱས་ཡོད་པ་དང་། དེའི་རྗེས་མོས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ལྟ་སྲུང་བ་དང་དྲག་ཆས་ཉེན་རྟོག་པ། དམིགས་བསལ་དམག་མི། ཡང་ལྭ་བ་སྤྱིར་བཏང་གྱོན་པའི་དམག་མི་བཅས་ཀྲིན་ཅང་གྲོང་ཁྱེར་གྱི་ས་ཆ་གང་ས་ལ་འགྲེམས་འཇོག་དང་། ལྷག་པར་དུ་ཀྲིན་ཅང་གྲོང་ཁྱེར་གཞུང་གི་ཕྱོགས་ཀྱི་གཞུང་ལམ་བཀག་ཡོད་པ། ད་ལྟ་དམག་ཞབས་ཟུར་བ་རྣམས་མཐོང་རྒྱུ་མེད་པར་གྱུར་ཡོད་པ་རེད། དབྱེ་ཞིབ་པ་ཚོས་བརྗོད་ན། སྤྱིར་རྒྱ་ནག་བཅིངས་འགྲོལ་དམག་མི་ཚོས་རང་གི་དམག་ཞབས་ཟུར་བའི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་ཐོབ་ཐང་འཐབ་རྩོད་ཀྱི་ལས་འགུལ་འདི་ལ་རྒྱ་ནག་གཞུང་འབྲེལ་གྱིས་འགྲེལ་བརྗོད་སྣ་ཚོགས་བྱས་པ་དང་། དམག་ཞབས་ཟུར་བ་ཚོ་ལ་གུན་གསབ་སྤྲད་དེ་ངོ་རྒོལ་མི་བྱ་བའི་མཛུབ་ཐེལ་རྒྱག་ཏུ་བཅུག་པ། དམག་ཞབས་ཟུར་བའི་ལས་འགུལ་བའི་ནང་ལ་དམག་ཟུར་བ་རྫུན་མ་ཁག་ཅིག་སོང་སྟེ་ཟིང་ཆ་བསླངས་པས་ཉེན་རྟོག་པས་དྲག་གནོན་བྱ་བའི་གོ་སྐབས་སྤྲད་པ་དང་། གཞུང་གིས་རྒྱུ་མཚན་སྣ་ཚོགས་འདྲེན་པའི་རྒྱུ་ཆ་སྤྲད་པ། གཞན་ཡང་ཆབ་སྲིད་ཀྱི་དམིགས་ཡུལ་ཡོད་ཚུལ་གྱི་ཉེན་བརྡ་བཏང་བ་བཅས་ལས། དམར་ཤོག་དམག་མི་ཟུར་བ་དང་དམར་ཤོག་གཞུང་གི་བར་གྱི་གདོང་གཏུག་ལས་འགུལ་དེ་གྲགས་མེད་གོ་མེད་དུ་བཟོས་ཡོད་པ་རེད། ཡང་དབྱེ་ཞིབ་པ་ཁ་ཤས་ཀྱིས་བརྗོད་ན། དམར་ཤོག་ཚོགས་པའི་ནང་ཁུལ་གྱི་གདོང་གཏུག་དེ་ཚོར་གདུང་སེམས་མཉམ་སྐྱེད་བྱེད་རིན་མེད་པར་བཤད་བཞིན་ཡོད། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཀྲིན་ཅང་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་དྲུང་ཆེ་ཉིང་ཕེ་ལ་ཉིན་བདུན་གྱི་རིང་ལ་ཁ་པར་བཏང་སྟེ་གནས་ཚུལ་འདིའི་སྐོར་ནས་ལྟ་ཚུལ་འདོན་པར་རེ་བ་བརྒྱབ་ཀྱང་། ཁ་པར་ཉིན་བསྟུད་མར་སྒོ་བརྒྱབ་ཡོད་པ་དང་། ཡང་ཀྲིན་ཅང་དྲིལ་བསྒྲགས་སྡེ་ཚན་གྱི་ཁ་པར་ཡང་ལེན་མཁན་བྱུང་མ་སོང་། སྤྱིར་དམག་ཞབས་ཟུར་བས་གཞུང་ལ་འདོད་པ་མ་ཁེངས་པའི་རྣམ་འགྱུར་བྱུང་སྟངས་དེ་ནི། སྤྱི་ཟླ་3པའི་ནང་དུ་རྒྱ་ནག་གཞུང་གིས་དམག་ཞབས་ཟུར་བའི་ལས་དོན་ལྷན་ཁང་ཞེས་པ་སྒོ་འབྱེད་ཀྱིས། ས་གནས་སོ་སོའི་དམག་ཞབས་ཟུར་བ་ཚོའི་ལས་དོན་ཁང་འདི་བརྒྱུད་དེ། དམག་ཞབས་ཟུར་བ་ཚོ་ལ་སྤྲད་པའི་ཐོབ་ཐང་ལ་འདོད་པ་ཁེངས་བཞིན་མེད་པའི་གནས་སྟངས་དང་། ཡང་ལས་ཡོལ་བ་གི་དགོས་འདུན་འདོན་ཆོག་པར་བཤད་ཀྱང་། ཀྲིན་ཅང་གྲོང་ཁྱེར་གྱི་དམག་ཞབས་ཟུར་བ་ཚོས་དེར་ངོས་ལེན་མ་བྱས་པར། གཞུང་གི་ངོས་ནས་དམག་ཞབས་ཟུར་བ་ཚོའི་དཀའ་ངལ་ངོ་མ་རྩ་བ་ནས་སེལ་དགོས་ཞེས་བརྗོད་དེ། ལས་ཁུངས་དེ་ལ་དགོས་འདུན་འདོན་རྒྱུ་ངོས་ལེན་བྱས་མེད་པས། ས་གནས་གཞུང་གིས་དམག་ཞབས་ཟུར་བ་ལ་ཁ་རྡུང་བཏང་བ་བཅས་ལས་བྱུང་བ་ཡིན་པ་རེད། ཁ་སང་སྤྱི་ཟླ་6པའི་ཚེས་26ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕྱི་ལུགས་ལྟར་དགུང་གྲངས་33ལ་ཕེབས་པའི་འཁྲུངས་སྐར་དུས་ཆེན་བོད་ཕྱི་ནང་གཉིས་སུ་སྲུང་བརྩི་ཞུས་འདུག། ཕྱི་ཚེས་24གཟའ་ཉི་མའི་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཀྱིས་དགུང་གྲངས་33ལ་ཕེབས་པའི་འཁྲུངས་སྐར་དུས་ཆེན་ནིའུ་ཡོག་མངའ་སྡེ་ན་ཡོད་པའི་ཀརྨ་ཏྲི་ཡ་ན་དགོན་པར་སྲུང་བརྩི་ཞུས་པའི་སྐབས་སུ། ཡུལ་ལུང་དང་རིག་གཞུང་མི་འདྲ་བ་མང་པོའི་འཁྲབ་སྟོན་གྱི་ལམ་ནས་དགའ་བསུ་ཞུས་འདུག། གཟའ་མིག་དམར་ཉིན་ཕྱི་ཚེས་26འཁྲུངས་སྐར་ཉིན་མོར་ས་གནས་མང་པོར་འཁྲུངས་སྐར་སྲུང་བརྩི་ཞུས་པ་སྤྱི་ཚོགས་དྲ་རྒྱའི་བརྒྱུད་བརྙན་རིས་དང་པར་ཐོན་འདུག་པས། བརྙན་ཐུང་འདིའི་ནང་བོད་ནང་གི་དགོན་པ་ཞིག་ཏུ་བཞུགས་ཁྲིའི་མདུན་དུ་ཀེག་གམ་ཁུ་རེའི་སྟེང་ལ་བོད་ཡིག་ཐོག་ཀརྨ་པའི་མཚན་བཀོད་དེ་མོས་གུས་ངང་འཁྲུངས་སྐར་སྲུང་བརྩི་ཞུས་པ་མཐོང་ཐུབ། ཁག་ཅིག་གིས་མར་མེའི་མཆོད་པ་རྒྱ་ཆེན་པོ་ཕུལ་འདུག། རྒྱ་གར་བྱང་ཕྱོགས་འབྲས་ལྗོངས་མངའ་སྡེར་ཆགས་པའི་གདན་ས་རུམ་བཏེག་ཏུ་བཞུགས་ཁྲིའི་མདུན་དུ་སངས་རྒྱས་མཉན་པ་རིན་པོ་ཆེས་དབུས་པའི་བླ་མ་གྲྭ་པ་རྣམ་པས་མཎྜལ་རྟེན་གསུམ་ཕུལ་བ་སོགས་རྟེན་འབྲེལ་མཛད་སྒོ་རྒྱས་པར་ཚོགས་འདུག། དགོན་པ་ཆེ་ཆུང་ལ་མ་ལྟོས་པར་ས་གནས་མང་པོར་དད་ལྡན་པའི་འཁྲུངས་སྐར་ལ་དགའ་སྟོན་སྲུང་བརྩི་ཞུས་ཤིང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་སྤྱི་འཐུས་དང་རྒྱ་གར་གྱི་དཔོན་རིགས་རྣམས་སྐུ་མགྲོན་ལ་འབོད་དེ་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། འཁྲུངས་སྐར་སྐབས་མི་མང་གི་ངོས་ནས་གཞས་དང་ཞབས་བྲོ་གཟིགས་འབུལ་ཞུས་འདུག། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བྱང་ཨ་མི་རི་ཀའི་བོད་ཀྱི་གཞོན་ནུའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཉིན་གཉིས་རིང་ཚོགས་ཡོད་པ་དང་། ཉིན་གསུམ་པར་བྱང་ཨ་མི་རི་ཀའི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཀྱི་ཚོགས་མི་རྣམས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཐུག་སྟེ་བོད་དོན་ཞུ་གཏུག་གནང་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བྱང་ཨ་མེ་རི་ཀའི་ས་གནས་སོ་སོའི་གཞོན་ནུ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་18་པ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་དུ་ཚོགས་ཡོད་ཅིང་། ཚོགས་འདུ་མཇུག་སྒྲིལ་བའི་རྗེས་སུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་དུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད། ཚེས་25་གི་ཉིན་ལ་བྱང་ཨ་རིའི་ས་ཁུལ་སོ་སོའི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་རྣམ་པས་གྲོས་ཚོགས་འོག་མའི་ནང་གི་ཨ་རིའི་ཁ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ། ནིའུ་ཡོག་དང་ནིའུ་ཇར་སི། ཝར་ཇི་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་10་ལྷག་གི་ལས་ཁུངས་སུ་བཅར་ཏེ། ལས་ཁུངས་ཀྱི་ལས་བྱེད་པ་དང་དྲུང་ཡིག་བཅས་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་བོད་དོན་འབྲེལ་མཐུད་པའི་སྐུ་ཚབ་གང་མགྱོགས་བསྐོ་འཇོག་བྱ་དགོས་པ། རྒྱ་ནག་གི་མི་སེར་ཨ་རིའི་ནང་གང་འདོད་དུ་ཡོང་ཆོག་པ་ལྟར་ཨ་རིའི་མི་སེར་བོད་དུ་སྐྱོད་པར་ཆོག་མཆན་སྤྲོད་དགོས་པའི་དགོས་འདུན་འདོན་དགོས་པ། པཎ་ཆེན་རིན་པོ་ཆེས་གཙོས་པའི་ཆབ་སྲིད་བཙོན་པ་ཚོ་གློད་གྲོལ་གཏོང་དགོས་པ་བཅས་ཀྱི་ཞུ་གཏུག་གི་ལས་འགུལ་སྤེལ་འདུག། ཞོགས་པའི་ཆུ་ཚོད་10་པ་ནས་གྲོས་ཚོགས་འོག་མ་གི་ནང་དུ་བོད་དོན་ཞུ་གཏུག་གི་ལས་འགུལ་དེ་འདི་ནས་མཇུག་བསྒྲིལ་ཏེ། ཁོང་རྣམ་པ་ཡིན་ན་ད་ལྟ་གྲོས་ཚོགས་གོང་མའི་ནང་དུ་ཕེབས་ཏེ། གྲོས་ཚོགས་གོང་མའི་ནང་གི་གྲོས་ཚོགས་འཐུས་མི་ཚོ་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་ལ་གྲ་སྒྲིག་བྱེད་བཞིན་འདུག། ཡང་གྲོས་ཚོགས་གོང་མའི་ནང་གི་འཐུས་མི་ལྔ་ལྷག་གི་ལས་ཁུངས་སུ་བཅར་ཏེ། དེ་མཚུངས་ཀྱིས་བོད་ནང་གི་བོད་མིའི་གནས་བབ་དང་། བོད་ནང་གི་ཆབ་སྲིད་བཙོན་པ་ཁག་གི་དཀའ་ངལ། ཡང་བོད་ཀྱི་ཁོར་ཡུག་དང་སྐད་ཡིག། རིག་གནས་བཅས་ཀྱི་ཉམས་རྒུད་ཛ་དྲག་གི་ངང་དུ་ཡོད་པ་བཅས་ཀྱི་ཡིག་ཆ་ཕུལ་བ་དང་མཉམ་དུ། གོང་གི་དོན་ཚན་གསུམ་དེ་བཅས་ཡར་ཞུ་བྱས་ཡོད་པ་རེད། ད་གྲོས་ཚོགས་ཀྱི་འཐུས་མི་ཚོ་རེད། ང་རང་ཚོ་དེ་དབུ་ཁྲིད་ཚོ་གིས་ད་བློ་ཁོག་ཆེ་ཙམ་བྱེད་དགོས་འདུག། རྒྱ་ནག་ལ་ཡ་དངོས་གནས་རང་ཅིག་ཡོད་རེད་བ། ཅིག་ག་རེ་ཟེར་དགོས་རེད། བོད་ནང་གི་གནས་སྟངས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གིས་ཅིག་འགན་ཅིག་འཁྱེར་དགོས་འདུག་ཟེར་བྱས། ལྷག་པར་དུ་ཨ་ནི་ཁོ་རང་ཚོ་ངོས་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་ཡ་ངོས་འཛིན་བྱེད་དགོས་པ་དང་། ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ད་བཙན་འོག་གི་འོག་ལ་ཡ་ཡོད་པའི་རྒྱལ་ཁབ་ཅིག་རེད་ཟེར་བྱས། དེ་ཁྱེད་རང་ཚོ་ངོས་ནས་ངོས་འཛིན་བྱེད་ཐུབ་ན། ཨ་ནི་འདི་གིས་ང་རང་ཚོ་གི་འཐབ་རྩོད་ལ་ཡ་ཨ་ནི་ཧང་སང་ཡས་ཀྱི་ཐུགས་ཕན་གསོས་ས་རེད་ཟེར་བྱས། ང་ཚོ་འདི་ནན་པོ་བྱས་ནས་ད་རིང་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཡང་ཐེངས་འདིའི་ཚོགས་འདུའི་སྟེང་དུ་བལ་ཡུལ་གྱི་ནང་དུ་རྒྱུན་རིང་ལ་སྤྱི་ཚོགས་ཞབས་ཕྱིའི་ཕྱག་ལས་གནང་ཞིང་། བལ་ཡུལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་ཡིན་པ། ད་ལྟ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཡི་ས་གནས་གཞོན་ནུ་འགན་འཛིན་བཀྲ་ཤིས་རྡོ་རྗེ་ལགས་ཀྱིས་བརྗོད་ན། བོད་ནང་གི་གནས་སྟངས་ཛ་དྲག་ཆེ་ཤོས་དང་། དེའི་རྗེས་སུ་བལ་ཡུལ་དུ་ཡོད་པའི་བོད་མིའི་གནས་སྟངས་ཧ་ཅང་ཐབས་སྐྱོ་བོ་ཡོད་པས། གོ་སྐབས་འདི་བཟུང་ནས་ཁོས་བལ་ཡུལ་གྱི་ནང་གི་བོད་མིའི་གནས་བབ་ཡར་ཞུ་བྱེད་ཐུབ་སོང་བའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། མཉམ་གཞིས་ཆགས་ཁང་ལ་བྱས་པ་ཡིན་ན་ད་རེས་ཁ་སང་གི་སྔོན་མ་ནང་བཞིན་གྱི་རུམ་བཏེག་དང་དེ་གས་ཁུ་ཆོད་ཡོད་མ་རེད། ཨ་ནི་རྒན་པ་ཚོ་ནི་ད་ལས་ཀ་བཟོ་ཡོད་མ་རེད། དེ་ག་ནང་བཞིན་དམིགས་བསལ་གྱི་གཞོན་སྐྱེས་ཚོ་ཡིན་ནའི་དེ་ག་ནང་བཞིན་གྱི་ག་ཟེར་བའི་སོ་སོ་གི་ངོས་འཛིན་ལག་འཁྱེར་ཟེར་བ་ད་ང་རང་ཚོ་ཨིན་ཇི་ཐོག་ནས་identity card ཟེར་ད་སྐྱབས་བཅོལ་གྱི་དེ་ཡོད་མ་རེད་ད་ལྟ་བར་ལ། ཨ་ནི་དེ་ནང་དུ་གང་ལ་གཞིས་ཆགས་ནང་ལ་ཡ་བཤད་པ་ན་གཞོན་སྐྱེས་མང་པོ་ཅིག་ལས་མེད་དུ་ཆགས་བསྡད་ཀྱི་ཡོད་རེད། སོ་སོ་དེ་གི་སེམས་པ་མ་བཟོད་ནས་ཨ་ནི་ལོ་མང་ཞིག་དེ་ད་དེར་གོ་སྐབས་ཅིག་སྒུག་འདུག་ག། ད་རིང་དེ་གོ་སྐབས་དེ་སོ་སོ་ལ་ཡ་རག་བྱུང་རེད་བ། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་ཞུ་རྒྱུ་རག་སོང་། དགའ་བོ་བྱུང་སོང་ཞུ་ཡ་ཡིན། སྤྱིར་ཚེས་23་དང་24་ཉི་མ་གཉིས་ཀྱི་རིང་ལ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ས་གནས་གཞོན་ནུའི་གོ་སྒྲིག་འོག་བྱང་ཨ་མེ་རི་ཀའི་གཞོན་ནུའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་18་པ་དེ་ཚོགས་ཡོད་ཅིང་། དེའི་སྟེང་དུ་ཨ་རིའི་ས་གནས་ཁག་ལྔ་ནས་འབྲེལ་ཡོད་ས་གནས་གཞོན་ནུའི་འགན་འཛིན་རྣམས་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་ཚོགས་འདུའི་མཛད་སྒོའི་སྟེང་ལ་དང་ཐོག་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་མཁན་མི་བཞི་ཡི་ཁོངས་ཀྱི་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་སྐུ་སྒེར་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་ལགས། བྱང་ཨ་རིའི་ནང་གི་ཡུ་གུར་ཚོགས་པའི་ཚོགས་གཙོ་བཅས་མཉམ་ཞུགས་གནང་ཡོད་ཅིང་། དེའི་རྗེས་སུ་ས་གནས་སོ་སོ་ནས་ཕེབས་པའི་ཚོགས་མི་ཚོས་གྲོས་གཞི་ཁག་ལ་བཀའ་བསྡུར་རིམ་པས་བྱས་པའི་རྗེས་ཉིན་མཐའ་མ་དེ་ལ་དབུས་གཞོན་ནུ་དང་ས་གནས་གཞོན་ནུའི་བར་གྱི་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་དང་། གཞོན་ནུ་ལྷན་ཚོགས་ཀྱིས་བོད་རང་བཙན་སྒྲུབ་བྱེད་ཀྱི་ལས་འགུལ་སྤེལ་ཐབས། བྱང་ཨ་རིའི་ནང་གི་བོད་མིའི་སྤྱི་ཚོགས་ནང་དུ་བོད་སྐད་ཡིག་ཡར་རྒྱས་གཏོང་བ་ལ་རམ་འདེགས་ཞུ་རྒྱུ་བཅས་ཀྱི་དོན་ཚན་18་ཀྱི་སྟེང་ལ་གྲོས་ཆོད་བཞག་ཡོད་པ་རེད་འདུག། རྒྱལ་ས་ཝ་ཤིང་ཊོན་གྱི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གོ་སྒྲིག་ཞུས་པའི་བྱང་ཨ་མེ་རི་ཀ་གི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་རྣམ་པའི་ཚོགས་འདུ་དེ་ཉི་མ་གཉིས་ཀྱི་རིང་ལ་ཚོགས་པ་དང་། ཚེས་25་གི་ཉིན་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་བཅས། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མེ་རི་ཀ་གི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པར་བོད་དོན་སྐོར་གླེང་སློང་བྱུང་བ་སོགས་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་གཟིགས་རོགས་གནང་། གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེར་དང་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ། ཡུ་རོབ་ལས་ཁུངས་ཀྱི་ལས་བྱེད་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྲས་ཛ་ཡིད་རཱད་ཨལ་ཧུ་སེན་ལ་མཇལ་འཕྲད་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྙན་སེང་བསྒྲོན་པ་ཡིན་ཅེས་ལས་འགུལ་ཁང་གི་སྤྱི་ཚོགས་དྲ་རྒྱ་དེའི་ཐོག་འཕྲིན་ཡིག་བཀོད་འདུག། ཧྥི་ལི་པིན་སིའི་སྲིད་འཛིན་ཌུ་ཊར་ཊེ་ནི་ཡེ་ཤུའི་ཆོས་དཔོན་དང་སྲིད་འཛིན་ཟུར་པ་སོགས་འགོ་ཁྲིད་མང་པོར་སྨད་ར་བཏང་ཡོད་པ་མ་ཟད། ཉེ་ཆར་ཁོང་གིས་དཀོན་མཆོག་དང་ཡེ་ཤུའི་ཕྱག་དཔེ་བྷའི་བལ་ནང་ཐོག་མར་སྐྱེས་པ་ཕོ་མོ་གཉིས་དཀོན་མཆོག་གིས་བཟོས་པའི་རྗེས་སུ་གཏོར་བཤིག་གི་ལམ་དུ་བཏང་སྟངས་ལ་གཞིགས་ན། དཀོན་མཆོག་གི་གནང་སྟངས་ལ་རྒྱུ་མཚན་མེད་པ་བྱབས་མེད་པ་རེད་ཅེས་སྨད་ར་བཏང་པའི་རྐྱེན་གྱིས། ཡེ་ཤུའི་གནམ་བདག་ཆོས་ལུགས་དད་ལྡན་པ་མང་ཤོས་ཡོད་པའི་ཨེ་ཤི་ཡའི་རྒྱལ་ཁབ་དེའི་ནང་ཚོར་སྣང་ལ་ཕོག་ཐུག་ཆེན་པོ་བཏང་འདུག་པས། ཡེ་ཤུའི་ཆོས་དཔོན་དང་ཁ་གཏད་ཆབ་སྲིད་པ། ཆབ་སྲིད་མཐུན་གྲོགས་ཁག་ཅིག་གིས་ཀྱང་ཁོང་ནི་མི་རིག་ཚོ་མ་ཟིན་པ་དང་ལྟ་ལོག་གི་སྐད་ཆ་དང་མི་གཅིག་དབང་སྒྱུར་གྱི་ཤན་ཤུགས་ཡོད་པའི་དབང་སྒྱུར་མགྱོགས་པོ་མཇུག་སྒྲིལ་ཆེད་མི་མང་གིས་སྨོན་ལམ་འདོན་དགོས་པའི་སྐུལ་མ་བྱས་འདུག། ཨ་རིའི་གྲོས་ཚོགས་འོག་མར་ཕྱི་མི་གནས་སྤོའི་སྲིད་བྱུས་ཐད་ཁ་ཚ་དགོས་གཏུགས་ཀྱི་གྲོས་ཆོད་འཇོག་དགོས་རྒྱུ་ནི། ཨ་རིའི་ལྷོ་ཕྱོགས་ས་མཚམས་སུ་ད་ལྟ་དཀའ་ངལ་འཕྲད་མུས་ཡིན་ཀྱང་། སྤྱི་མཐུན་ཚོགས་པ་གྲངས་མང་དུ་གྱུར་བའི་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པ་ནང་ཁོངས་ལ་གནད་དོན་དེར་མོས་མཐུན་བྱུང་གི་མེད་པར་བརྟེན། གཟའ་ལྷག་པའི་ཉིན་གྲོས་ཆོད་འཇོག་ཐུབ་ཁག་པོ་ཆགས་རྒྱུ་ཚོད་དཔག་བྱས་འདུག། སྲིད་འཛིན་ཁྲོམ་གྱིས་བདུན་ཕྲག་སྔོན་མར་ས་མཚམས་སུ་ཕྱི་མི་གནས་སྤོ་བའི་ནང་མི་ཁ་བྲལ་གཏོང་རྒྱུའི་སྲིད་བྱུས་ལག་བསྟར་ཐད་ངོ་རྒོལ་དང་སྐྱོན་བརྗོད་རབ་དང་རིམ་པ་བྱུང་བའི་རྗེས་སུ་ཕྱིར་བསྡུ་བྱས་ཡོད་ཀྱང་། དངོས་ཡོད་ཐོག་ནང་མི་མཉམ་དུ་བསྡད་སའི་ཁང་པ་གྲ་སྒྲིག་དགོས་ཀྱི་ཡོད་པས། རྒྱལ་ནང་བདེ་འཇགས་ལྷན་ཁང་ལ་རྒྱལ་སྲུང་ལྷན་ཁང་གི་ལྷོ་ཕྱོགས་ཀྱི་རྟེན་གཞི་གཉིས་སྡོད་ཁང་ལ་བཀོད་སྒྲིག་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་དང་། ཕྱི་མི་གནས་སྤོ་བའི་ཁྲིམས་མཐུན་གནས་བབ་ལ་ཡང་བསྐྱར་ཞིབ་དགོས་ཀྱི་ཡོད་པ་རེད་འདུག། མཚམས་འདི་ནས་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཐོག་ཀུན་གླེང་བརྙན་འཕྲིན་ལས་རིམ་དང་སྔ་དགོང་གི་རླུང་འཕྲིན་ལས་རིམ། ང་ཚོའི་བདུན་རེའི་ལེ་ཚན་དང་དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། དྲ་རྒྱའི་ཁ་བྱང་ནི་www.voatibetan.com ཡིན། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།